ད་ང་ཚོ་དེ་ཨ་ཅེ་པི་ཀི་ཁོ་ནང་སླེབས་སོང་། ད་དེ་ཁྱོད་ནང་ལ་ཁྲིད་འགྲོ་ཚར་སོང་། བར་བི་ཁིའུ་པར་ཊི་རེད་ལས་དེ། དེ་དགོང་དག་ག་ཅིག་བིའུ་དེ་ད་ཆུ་ཚོད་5་དང་ཕྱེད་ཟིན་ནས་མེད་ནི། ད་འུང་ཆ་མི་འདུག་དེ། ད་ཡག་ག་ཟིན་འགྲོ་ད། ཐན་ཆེ་ཡ། མ་ཁོམ་དེ་ཞུ་ཀུན་ཆུ་ཤིང་ནོར་ཏྲ་དེ་ད་ཏྲ། ད་ནི་གྲ་སྒྲིག་བྱས་ཏེ་ཤ་ལི་བར་བི་ཁིའུ་བར་བི་ཁིའུ། མ་ཅིན་ཤེ་ཤེ། ཨ་ཅེ་ཅུ་ད། ཀི་ཅིན་ཧེ། ཀི་ཅིན་ཧེ་དེ་རོགས་པ་ལས་སོ་ལས་དེ་ཀི་ཅིན་ཧེ་རོགས་པ། ཀི་ཅིན་ཧེ་ཤི་ད་མ་ད། མ་ཅིན་གར་ཤི་ན་ཤེ་འོ། That is called barbecue. Hi, Master Chef. Surprise. འདི་ག་རེ། ང་ཚོ་ཁ་རུ་ཐོག་འདུག་འདི་ན། That's marshmallow. Marshmallow. Marshmallow མེ་ལ་དན། ང་ཚོ་དེ་བོམ་ཕ་ཡ་པ་རེ་ཞེས་མེ་སྤར་གྱི་དེ་རེ་དགོང་དག་དེ་ལ། ཁོང་པ་ཁྱིམ་ཚ་ག་རེ་ཞིག་ཡོད་རེད། བིའུ་འདི། དགོང་དག་ག་ཅིག་བིའུ། དེ་ད་ག་ཕྱེད་ཀ་ཤ་ཤ། ང་ཚོ་དེ་དགོང་དག་བསྡད་ས་དེ། དཀྱིལ་མ་ལ་མེ་བཏང་ཅིག་དེ་འདྲ། ཨ་ཞང་དང་ཨོ་སི། དེ་རིང་ང་ཚོ་བར་བི་ཁིའུ་ཟེར་བར་བི་ཁིའུ། ཨ་ཞང་དེ། དེ་རིང་ཨོ་སི་འོ་མ་སྤྲད་དེ་རེད་དེ་འདྲ་དེ། དེ་ང་ཚོ་ཅིག་པི་ཀི་ནང་ལ་བསྡད་ཡོད་རེད། བར་བི་ཁིའུ། Yes. ཁོ་ཚོ་བར་བི་ཁིའུ་གྲ་སྒྲིག་བྱེད་དེ། I can't see. མ་བྱན་ལ་ཤ་ཆི་གེ། ཨ་ཅག་པི་ཀི་མོ་ར་འདི་རེད། ཉིན་མོ། མ་བྱན་ཆུང་ཆུང་ཅིག་རེད། ཨ་ཅག་པི་ཀི་ཚ་ཉེ་ད་ར་ན་ཉང་རེད། དེ་ད་ག་རང་རེད་ད་ཨ་ཅག་པི་ཀི། མ་བྱན་ཆུང་ང་། མ་བྱན་ཆུང་ང་། ང་ཚོ་མེ་སྤར་ངེ། Namaste. ཟླ་བ་TMC. How are you, mate? ད་ང་ཚོ་དེང་སང་ག་པར་འགྲོ་ན་སྤུ་གུ་རེ་རེ་གིན་འགྲོ་བ་རེད་ཅེ། ཨ་ནི་པེ་ཀི་ལ་སྤུ་གུ་ཅིག་སྐྱེས་ཚར་རེད། ད་ང་ཚོ་རང་ད་རོགས་པ་ཁ་ཤས་ཤིག་སླེབས་རྒྱུ་རེད་ཡ། སྒུག་བསྡད་རོགས་པ་ཚང་མ། རོགས་པ་ཚང་མ་སྒུག་བསྡད་འདུག་ཆེ། ད་ཁྱོད་འདི་ང་ཚོ་ཕྱི་ལོགས་བསྡད་ཤིག་སོ་སོ་གདོང་པ་སྟོན་བསྡད་ཡོང་དེ། ད་རླུང་མ་རླུང་མ་ཆེ་ད་ཁྱོད་འདི་རླུང་མ་ཆེ་ད། ཁྱོད་ད། ཁྱོད་ད་དེའུ་ར་ཅོ། ཅོ་ད་བ་ད་ཅོ་ཀུན་གྱི་མོ་ར་མཐོང་ས་ཅང་མཐོང་ཤེས། པུ་རུ་མེ་པུ་རུ་མེ་མཐོང་ས། ངས་མཐོང་སོང་། ཅོ་ར་ངས་མཐོང་སོང་། ཨ་སམ་དེ་དོ། ཨོ་སམ་ལ་དེ་དོ། ཕ་ཕ་ཅོ་ལི། ཕ་ཕ་ཅོ་ལི་ནི་པར་ཤ་ཤི་ལ། ང་ཚོ་དེ་ཅོ་ཁོང་ཚོ་མེ་ཤི་མ་ལོ་སྐྲ་ཅེ་ས་དེ་བཞག་ཅེ། གཏོང་ངམ་ཚ་ནས་ད་ཤེས་དེ་ཚོ་ལེའོ་རེད་དེ། ཤི་རེད་ད་དེ་ནི་དེ་ད། ཏོ་རིག་པའི་སེང་གེ་ས། ཨ། ཏོ་རིག་པའི་སེང་གེ། ཏོ་རིག་པའི་སེང་གེ་ར་སྒོར་ཅིག་གི་རེད། དེ་ངན་པ་རེད་ཅི་འདུག་ད། ད་ཅོ་དེ་ད་རང་ལ་ག་རེ་མེད་ད། དེ་ད་ཆུ་ཡང་ཁ་ཆུ་རང་རོགས་པ་བྱས་ཚན་པས། ག་རེ་བྱ། ས་ཀེ་ལ་དེ། ས་ཀེ། མ་ཉག་ཧུར་ཚ། ཆུ་ད་ཧུར་དེ་ག་གི་བར་ན། ཨ་ཅི་ཉིན་ཅི་པི་ག་ཚོད་ད། ཤི་པ་ད། དེ་པ། དེ་པ། ཅོག་ཡེ་ཅིག་ཁྱོན་གོ་ལ། ཅི་ཤི་ད། Chubby boy. Chubby cheeks. དེ་ལ་ཀི་ལོ་གཅིག་དེ་ལ་ཀི་ལོ་གཅིག་གོ་ལ། གོ་ལ་ཀི་ལོ་ཕྱེད་ཀ་ལྔ། ཀི་ལོ་རྫོགས་ས་ནི་བ་སྟེ། ཨ་མ་ལ་ཀི་ལོ་རྫོགས་ལ། དེ་དེ་ཚང་མ་ཁོ་དེ་ཡོད་དེ། Oh, marshmallow and a biscuit. Yum. ཉམ་ཉམ། བུ་མོ་མ་ཅག་ག་ཟེ། གསུམ། Marshmallow གསུམ། ང་ཚོ་ཚོགས་ཚར། ད་རེས་ཁོ་ཚོ་འདི་ལ་ང་ཚོ་འདི་བྱེད་ག་རེ། ཐེབས་རང་གི་མ་ལབ་ཀྱི་ཤི་བ་ལ་ཀྱི་ཀུ་ཅུ། ང་ཚོ་བར་བི་ཀིའུ་རྒྱག་གི་ཡོད་རེད་བྱེད་དེ། Medium rare versus. It's medium rare. གོ་ཤེས། མི་ཚང་མ་གྲོད་ཁོག་ལྟོགས་ཤག་ལེ་དེ། ཁྱོད་དེ་འདྲ་ང་ཚོ་ལ་ཡང་ well done དགོས་ད། རེད། ང་ཚོ་ལ་སྒུག་རེད་ད་ཡེ། ཨོ། ཅོ་ཅོ་བོན་དེ་བོན། བོན། ང་ཚོ་སྐད་ཆ། ཚང་མ་ལོ་བར་བི་ཀིའུ་ཟ་ག་ཕེབས་ཤོག་ང་ཚོ་དགོང་དག་ཆུ་ཚོད་7་པར་བར་བི་ཀིའུ་སྤྲད་པ་རེད། གང་གི། ཨོ་དེར་ཤ་ཅེ་དེ་ཤི་སུ་དེ་ཤ་ལ་དེ། That's mushroom. Mushroom corn. That is pretty hot, man. Yeah. ཅི་པི་ཁ་ས་ད། ཁ་ལིང་ཁི་ཤོ། ང་རྒྱག་སྟོ་དཀོན་མཆོག་ཅི་ད་ཧོ་ཀྱི་རེ་ཅི་ད། ཐུགས་རྗེ་གནང་ད་གྲོལ་ན། རིལ་འགྲོ་དེ་རིལ་ལས་མི་ཁྱབ་ལོ་དེ་ལ། Personal videographer དུ་དེ་ལ། ཨེང་གལ་གང་ག་ནས་ར་ཧེ་ལ། ཨ་ཡ། ཨ་ད་ད་བུ་ངེས་པར་ཕྱིས་སོང་ནས་ཚེ་རིང་ཁྱོད་ད། ད་དེ་རེ་ཨོ་སྟོང་ད་གོ་ལ། ཅི་ས་པེག་ད་པ་སང་ད་པ་སང་རླུང་མ་བྱེད་ད་ཚ་ད་ཀེག་རླུང་མ་བྱེད། ཀེག་རྒྱག་ན་ཀེག་ཟ་ན་འདི་བྱེད་ལས་ད་ཡམ་ཆམ་རྒྱག་ལས་ད། ཡམ་ཆམ། ཐོག་ད་ཡམ་ཆམ་ཟ་ཡ། ཡམ་ཆམ་ག་རེ། ཡ་མ་དང་ཆམ་པ་མཉམ་དུ་རྒྱག་ཡམ་ཆམ། ས་དེ་ཨང་ཆ་ཨང་། ད་དེ་ཟ་ས་མ་རེད་ད་ཟ་ས་དེ་ཟ་མ་རེད། ཨེ་ནས་མ་བྱོས་ཡ་དེ་བྱོས་དེ་འདྲ་རུ་བྱས་ཟོ། That's Choco Moi. Oh, wow, cool, cool. Relaxing, relax. He's calm though. Cake cutting ceremony རེད་ལེ། ཏིགས་ཏིགས་པི་གི་ཏིགས། སུ་གང་བེར་ཏེ་མ་རེད་ནི་ང་ཚོ། བུ་མོ་རུ་མ་ཡི་ཀེག་ཁྱི་དང་དེ་ཀེག་ཏུ་བེར་ཤ། ཀེག་ཁར་ཅོག་ལེ་ཊི་ར། མེག་སི་ཀ་ཅི་ཁ་ལག་ཟ་ན་ད་ང་ཚོ་ཀེག་ཟེར་བ་རེད་དེ་ཀེག་ཨའི། ཡ་མི། ཁ་ཅིག་གི་ཡེ། ཨའུ། ཏིན་ཆེ་ཡ་ཡ་ཏིན་ཆེ་ཡ། ཡ་ལ་ཡ། ཀེག་གོ། ཕྲང་ཀིས་གོ། ཨའོ་ཅ། Yes, please. ཕྲང་ཀིས། ཨ་ཅ། ཚིག་ཤ། ཨ་ཆེ་ཡ་གོ། ཆེ་གོ། པ་སངས་ཅིག་པ་སངས།